This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2152 རབ་བྱུང་17པའི་ཤིང་འབྲུག་ལོ་བོད་ཟླ་དང་པོའི་ཚེས་18དང་། སྤྱི་ལོ་2025ལོར་ཟླ་གསུམ་པའི་ཚེས་17རེས་གཟའ་ཟླ་བ་རེད། གཤམ་གྱི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་མཚམས་སྦྱོར་དང་སྙན་སྒྲོན་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལས་རིམ་ཁག་ཐོག་མར། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་པའི་གནས་སྟངས་ཆགས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ལེ་ཚན་གྱི་མཇུག་ཏུ་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་བཀོད་སྒྲིག་བྱས་ཡོད། ལེ་ཚན་འདིའི་ནང་། སྤྱི་ལོ་2005ལོའི་ཟླ་གསུམ་པའི་ཚེས་9ཉིན། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལམ་རིམ་གྱི་གསུང་ཆོས་ཉིན་14པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་རེ་བཞི་བ་ཧོར་སང་ཡེ་མེད་ཀྱིས་མུ་མཐུད་ནས་མཚམས་སྦྱོར་བྱས་ཡོད། གཤམ་དུ་དེ་རིང་གི་ལས་རིམ་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གི་ཐུ་ཡིན། གཤམ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ། མི་ལོ་ཧྲིལ་བོ་42འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྤྱི་ཟླ་གསུམ་པའི་ཚེས་16ཉིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ཏེ། མི་ལོ་42འཁོར་བའི་དུས་དྲན་དེ་དབུས་གཙང་ཆོལ་ཁའི་ཚོགས་ཁང་དུ་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་མཛད་སྒོའི་དམིགས་བསལ་སྐུ་མགྲོན། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཆེད་ཕེབས་ཀྱིས། བོད་མི་རྣམས་ཆབ་སྲིད་ཀྱི་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས། བོད་ཀྱི་ཆབ་སྲིད་གནས་སྟངས་ཐོག་དོ་སྣང་གནང་རྒྱུ་གལ་ཆེ་ཞིང་། ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་རྣམས་ནས། བོད་མིའི་སྒྲིག་འཛུགས་ལ་དབུ་བོ་དཔུང་འདེགས་བྱས་པའི་ཐོག་ནས། བོད་མིའི་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་གནང་རྒྱུ་དེ་གལ་ཆེ་བ་དང་། བོད་ནང་གི་བོད་མི་རྣམས་ཀྱི་ཆིག་སྒྲིལ་གནང་ཕྱོགས་ལ་མིག་དཔེ་བླངས་ཏེ། བཙན་བྱོལ་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱིས། བོད་མིའི་སྒྲིག་འཛུགས་དང་མི་རིགས་ཀྱི་འཐབ་རྩོད་ལ་ནུས་པ་མཉམ་སྤུངས་དགོས་པའི་སྐོར་གསུངས་ཡོད་པ་དང་། དབུས་གཙང་ཆོལ་ཁའི་རྒྱུན་ལས་སྐལ་བཟང་ཕུན་ཚོགས་ལགས་ཀྱིས། ཐེངས་འདིའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་པའི་མཛད་སྒོའི་སྐབས་སུ། གཙོ་བོ་ཚོགས་པའི་ངོས་ནས་ད་ལྟའི་བར་གྱི་ལས་འཆར་རྣམས་ངོ་སྤྲོད་དང་སྦྲགས། མ་འོངས་པར་བོད་སྤྱི་དང་། ལྷག་པར་དུ་སྤྱི་ཚོགས་བདེ་དོན་ཐད་ཕྱག་ལས་གནང་ཕྱོགས་སྐོར་ལ་གླེང་སློང་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་གཙོ་བྱས་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་དབུ་བོ་དཔུང་འདེགས་ཞུ་ཕྱོགས་སོགས། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་རྣམས་རྒྱུན་འཛིན་གནང་ཕྱོགས་ཀྱི་ཐད་གླེང་སློང་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། འཛམ་གླིང་ཡུ་གུར་འཐུས་ཚབ་ཚོགས་ཆེན་གྱིས་ཨ་རིའི་གཞུང་གིས་ཐའི་ལེན་ཌིའི་ཡུ་གུར་བ་རྒྱ་ནག་ལ་རྩིས་སྤྲོད་བྱས་པའི་དབང་གིས། ཐའི་ལེན་ཌིའི་འབྲེལ་ཡོད་དཔོན་རིགས་ལ་ཉེས་ཆད་བཅད་པར་བསྟོད་བསྔགས་བྱས་ཡོད་པ་རེད། ཨེག་སི་འཕྲིན་སྟེགས་སྟེང་དུ། འཛམ་གླིང་ཡུ་གུར་འཐུས་ཚབ་ཚོགས་ཆེན་གྱིས་ཨ་རིའི་གཞུང་གི་གྲོས་ཚོགས་སུ་ཐའི་ལེན་ཌི་ཡི་ཡུ་གུར་བ་རྒྱ་ནག་ལ་རྩིས་སྤྲོད་བྱས་པའི་དབང་གིས། ཐའི་ལེན་ཌིའི་འབྲེལ་ཡོད་དཔོན་རིགས་ལ་ཉེས་ཆད་བཅད་པར་བསྟོད་བསྔགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། གནས་ཚུལ་འདིས་བརྡ་རྟགས་ཤུགས་ཆེན་ཞིག་བསྟན་ཡོད་པ་སྟེ། ཡུ་གུར་བར་དྲག་གནོན་བྱེད་པར་མཉམ་ཞུགས་བྱེད་མཁན་དག་གིས་འབྱུང་འགྱུར་གང་འདོད་བྱ་མི་རུང་བ་བཟོས་ཡོད་ཅེས་བཀོད་ཡོད་ཅིང་། གཞན་ཡང་གནས་ཚུལ་ནང་དུ། ང་ཚོས་ཡུ་གུར་བའི་ངོས་ནས་སྲིད་གཞུང་གཞན་གྱིས་ཀྱང་ཨ་མེ་རི་ཁའི་གཞུང་གི་བྱེད་སྟངས་ལྟར། ཡུ་གུར་བར་སྲུང་སྐྱོབ་དང་ཡུ་གུར་བ་ཕྱིར་སྤྲོད་བྱེད་པའི་བྱ་སྤྱོད་ལ་སྐྱོན་འཛུགས་བྱེད་དགོས་ཞེས་བཀོད་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025དང་26ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་ཏེ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་26ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་ཞུས་པ་གི་གནས་ཚུལ་ཟིག་ཡོད། ལོ་རེའི་འཆར་ཅན་ལྟར་བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་གསུམ་པ་གི་ཚེས་པ་17གི་ཉིན། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་རྩིས་ལོ་2025་26ལོ་གི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་རྒྱུ་དེ། བོད་བརྒྱུད་ནང་པའི་འགྲོ་སྟངས་ལྟར་ཐག་གཅོད་བྱེད་དགོས་པ་དང་། ལྷག་པར་ཡང་སྲིད་དེ་ནི་སྐུ་གོང་མའི་མཛད་འཕྲིན་མཐའ་འཁྱོངས་གནང་མཁན་ཟིག་དགོས་པས། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་ནས་ལག་པ་འཆང་ན། རྒྱལ་སྤྱིའི་སྤྱི་ཚོགས་དང་བོད་ནང་། ལྷག་པར་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་མི་བྱེད་པ་གསལ་བོ་ཡིན་པར་བརྟེན། ང་ཚོས་གོང་ས་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ཁ་གསལ་བོ་གི་སྒོ་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་གསལ་བོ་ཡོང་ཐབས་བྱེད་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ད་ང་ཚོ་གིས་སྒྲུབ་དགོས་ཡག་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2018ནང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན། ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིན་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90་ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་གསལ་རྒྱག་གནང་ཡག་གི་དེ་འདྲའི་གི་དགོངས་གཞི་ཅིག་འདུག་དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། རྩིས་ལོ་2025-26་ལོ་གི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ནས། འདི་ལོ་སྤྱི་ཡོངས་ཀྱི་ཆ་ནས་ཧིན་སྒོར་ས་ཡ་3670་ལྷག་འཆར་འབུལ་ཞུས་ཡོད་པ་དང་། སྔ་ལོ་དང་བསྡུར་ན་ས་ཡ་344་གི་མང་ང་ཡོད་ན་ཡང་། ཨ་མི་རི་ཁ་གཞུང་གི་རོགས་དངུལ་བཀག་སྐྱིལ་བྱས་པ་ཧིན་སྒོར་ས་ཡ་600་ལྷག་ཟིག་ཡོད་པ་གཅོག་ཆ་གནང་ན། སྔོན་མ་ལས་ཉུང་བ་ཆགས་ཀྱི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་སྤྱི་ཡོངས་ཀྱི་སྔོན་རྩིས་དེ་ད་ལྟ་ས་ཡ་3670་ལྷག་ཙམ་ཞུས་ཤག་ད་ཞུས་པ་ནང་ནས་ད་ལྟ་ཨ་རི་གི་རོགས་དངུལ་ས་ཡ་600་ལྷག་ཙམ། དེ་627་ཡིན་སོང་། དེ་འདྲའི་ཅིག་སོང་འགྲོ་གི་འདུག་དེ་ཡིན་དུས་གང་ལ་ད་སྔ་ལོ་ཡིན་ན་ས་ཡ་3331་རེད། དེ་ལ་བསྡུར་ན་ད་ལོ་སྤྱིར་བཏང་འཆར་འབུལ་དེ་ས་ཡ་344་ཅིག་མང་བ་ཕེབས་འདུག་སྟེ། ཡིན་ན་ཡང་ཨ་རི་གི་རོགས་དངུལ་ས་ཡ་600་ལྷག་དེ་ཕར་ཅིག་འཐེན་པ་ཡིན་ན་ཡང་སྔན་མ་ལས་མ་ཉུང་བ་ཆགས་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྔོན་རྩིས་འཆར་འབུལ་གྱི་སྐབས་སུ་རོགས་དངུལ་ཡོད་ཤག་གིས་འཆར་འབུལ་ཞུས་ཡོད་ཅིང་། ད་རེས་གྲོས་ཚོགས་སུ་རྣམ་ཀུན་དང་མི་འདྲ་བར་གཅོག་ཆ་མང་པོ་འབྱུང་དོན་ནི། ཨ་མི་རི་ཁ་གཞུང་གི་རོགས་དངུལ་ཆད་ཡོད་པར་བརྟེན། དེ་འབྲེལ་གྱི་ལས་གཞི་མང་པོ་ཟིག་འཕྲལ་སེལ་གྱི་རིང་བཀག་བཞག་ཡོད་པ་དང་། བསྐྱར་གསོ་བྱུང་ན་མུ་མཐུད་བྱེད་རྒྱུ་དང་རོགས་དངུལ་ལས་ངེས་ཅན་དུ་འགྲོ་སོང་གཏོང་དགོས་པ་མང་པོ་ཟིག་བཀའ་ཤག་གིས་ཐབས་ཤེས་བྱེད་དགོས་པ་རེད་ཅེས་གསལ་སྟོན་གནང་གི་འདུག་ཨ་ནི་རོགས་དངུལ་ཡོད་ཤག་བྱས་ནས་འཆར་འབུལ་ཞུས་ཡོད་རེད། ད་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ནམ་རྒྱུན་དང་མ་འདྲ་བའི་གི་ཏོག་ཙམ་གཅོག་ཆ་མང་ང་ཡོང་གི་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་འདི་ཆད་པ་སོང་ཙང་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་ང་ཚོ་བྱེད་མ་དགོས་ཡ་དེ་ག་དེ་ད་ལྟ་རིང་ག་འཕྲལ་སེལ་རིང་ག་བཀག་བཞག་ཡོད་རེད། བསྐྱར་གསོ་བྱུང་བ་ཡིན་ན་དེ་མུ་མཐུད་ནས་བྱེད་ཡ་རེད་པ། དེ་མ་ཡིན་པའི་གི་ཡང་ཅིག་ཨ་རིའི་རོགས་དངུལ་ནས་ཡོང་དགོས་ཡ་ཡིན་པ། ཡང་འདི་ང་ཚོས་ངེས་ཅན་གྱི་འགྲོ་སོང་བཏང་དགོས་ཡ་དེ་འདྲས། དཔེར་ན་ཕྲུ་གུའི་ཤེས་ཡོན་བཟོ་འདྲ་བོ་དེ་འདྲས་ཡིན་པ་ཡིན་ན། དེ་ཚོ་གྲངས་ཀ་དེ་མ་བཏང་ལ་འཕྲོད་བསྟེན་གྱི་འགྲོ་སོང་དང་དེ་ཚོ་གྲངས་ཀ་ཁག་ཅིག་བསྐྱར་གསོ་བྱེད་ཐུབ་ཡོད་རེད། ཁག་ཅིག་ད་ལྟ་བསྐྱར་གསོ་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་གྲངས་ཀ་དེ་མ་བཏང་རང་བཏང་རེད། དེ་ཚོ་གྲངས་ཀ་དེ་ང་ཚོ་བཀའ་ཤག་ཐབས་ཤེས་བྱེད་དགོས་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ནས། གྲོས་ཚོགས་ཀྱི་ལས་རིམ་འདིར་རྒྱལ་སྤྱིའི་དབུ་ཁྲིད་དགོངས་པ་རྫོགས་པ་དང་སྤྱི་ཟུར། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དགོངས་པ་རྫོགས་པ་སོགས་ཀྱི་ཆེད་དུ་མྱ་ངན་གྲོས་འཆར་འདོན་གྱི་ཡོད་པ་དང་། གཙོ་བོ་སྔོན་རྩིས་ཀྱི་སྐོར་གོ་བསྡུར་སྦྱང་བཤད་ཀྱིས་གཏན་འབེབས་གནང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་སྤྱི་འཐུས་ཀྱི་སྤྱི་ཟུར་དང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཡང་དབུ་ཁྲིད་ཚེ་འདས་སུ་གྱུར་པ་ཁོ་རང་ཚོའི་ཆེད་དུ་མྱ་ངན་གུས་འདུད་གྲོས་འཆར་ཡོད་རེད། ཨ་ནི་གཙོ་བོ་དེ་དེ་རིང་དངུལ་རྩིས་ཀྱི་གྲོས་ཚོགས་ཡིན་དུས་ས་ནས་དངུལ་རྩིས་དང་འབྲེལ་བའི་གི་ཨ་ནི་ད་ག་སོ་རེད། གོ་བསྡུར་སྦྱང་བཤད་དང་ཨ་ནི་གཏན་འབེབས་དང་དེ་གའི་གཙོ་བོ་བྱེད་ཀྱི་རེད། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ཨ་མི་རི་ཁ་གི་སྲིད་འཛིན་གྱི་ཐག་གཅོད་བཀའ་རྒྱ་ཁ་ཤས་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་དང་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ལའང་འབྲེལ་བ་ཆགས་ནས། རང་བཞིན་གྱིས་ང་ཚོའི་འཐབ་རྩོད་ལ་འགོག་རྐྱེན་ཟིག་ཆགས་ཡོད་པའི་སེམས་གསོ་ཞུ་བཞིན་པ་དང་། གལ་ཆེ་ཤོས་ནི་ང་ཚོ་ཕྱི་རྒྱལ་གྱི་རོགས་དངུལ་ལ་བརྟེན་ནས་བསྡད་པ་ལས། ང་ཚོ་དངོས་གནས་རང་ཁ་རང་གསོ་བྱེད་པ་གི་དུས་ཚོད་ལ་སླེབས་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཨ་ནི་ད་གལ་ཆེ་ཤོས་དེ་ད་ང་རང་ཚོ་ཕྱི་གི་རོགས་དངུལ་ལ་ཡ་ད་ཅིག་མང་པོ་ཅིག་བསྟུན་བསྡད་ཀྱི་ཡོད་རེད་བ། ཨ་ནི་ངས་ཁ་སང་ཕྱི་ཟླ་9་པའི་གི་གྲོས་ཚོགས་ལ་ཡ་སྐབས་དེ་དུས་ཡ་ཞུ་རྒྱུ་བྱུང་། ད་ང་ཚོ་རང་ཁ་རང་གསོ་བྱེད་ཡ་གི་དངོས་གནས་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་སོ་སོ་གི་རྐང་པའི་སྒང་ལ་ཡ་ལངས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བ། སོང་དེ་འདྲའི་གི་ཐོག་ལ་ཡ་ཁ་སང་ད་ང་རང་ཚོ་གི་གནས་སྟངས་འདི་གི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས། བཀའ་མོལ་འདི་ཚོ་ཁ་བརྗོད་ཅིག་ཡོད་རེད་བ། འདི་སྒང་ལ་འགྲོ་དགོས་རེད་བསམ་གྱི་འདུག་ང་རང་ཚོ་མི་མང་ཚོ་ངོས་ནས་གཙོ་བོ་འདི་འགན་འཁྱེར་དགོས་རེད་བསམ་གྱི་འདུག་རེད་བ། ང་ཚོ་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་འདི་མུ་མཐུད་ནས་གནས་ཡ་ལ་ཡ་ང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདི་གནས་པ་ལ་ཨ་ནི་མི་མང་ཚོ་གིས་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་རང་ཁ་རང་གསོའི་གི་ཆེད་དུ་ལ་ཡ་ཅིག་བསམ་ཚུལ་ཡོད་ན་བསམ་ཚུལ་ཕུལ་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་འདི་འདྲའི་ཐོག་ནས་ཨ་ནི་ང་ཚོ་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། སྤྱི་ཟླ་3་པ་གི་ཚེས་པ་17་ནས་31་གི་བར་ཉིན་གྲངས་13་གི་རིང་འཚོགས་བཞིན་པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་གྲོས་ཚོགས་ཚོགས་དུས་9་པ་གི་སྟེང་། སྔོན་རྩིས་གཏན་འབེབས་ཀྱི་ཁར་ཁྲིམས་བཟོའི་ལས་དོན་དང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་བགྲོ་གླེང་། གཞུང་འབྲེལ་རྗེས་དྲན་དང་མྱ་ངན་གུས་འདུད་ཀྱི་གྲོས་འཆར། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཁག་ཅིག་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་པའི་གནས་སྟངས་ཆགས་ཡོད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཟླ་3་པའི་ཚེས་15་ཉིན་འབྱོར་བའི་མ་དངུལ་མཚམས་འཇོག་གི་བརྡ་ཐོའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རི་གཞུང་གིས་མ་དངུལ་གནང་བཞིན་པ་ཁག་མཚམས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་ཡོད། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་རེས་གཟའ་པ་སངས་ཉིན་གྱི་ཕྱི་དྲོ་འཛིན་སྐྱོང་བཀའ་རྒྱ་གསལ་བསྒྲགས་གནང་བའི་ནང་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལྟ་རྟོག་བྱེད་པའི་སྒྲིག་འཛུགས་ཏེ། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁང་ངམ། USAGM ཞེས་པ་དེའི་འོག་གི་ཁྲིམས་ལུགས་དགོངས་དོན་དང་མི་མཐུན་པའི་རང་དབང་ཅན་གྱི་གོ་ལའི་གསར་འགྱུར་སྨྱན་སྦྱོར་གྱི་སྒྲིག་འཛུགས་ཁག་ཇེ་ཉུང་དུ་གཏོང་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱིས་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁང་ལ་དངུལ་རྩིས་བཀའ་འཁྲོལ་གནང་སྟེ། གསར་འགྱུར་ལས་ཁུངས་ཁག་ལ་དངུལ་རྩིས་རོགས་དངུལ་བགོ་འགྲེམས་གནང་གི་ཡོད་པ་རེད། སྲིད་འཛིན་གྱི་བཀའ་རྒྱ་དེའི་ནང་ཁྲིམས་དང་བསྟུན་གང་ཐུབ་ཀྱི་ངང་ནས་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་དང་འགྲེམས་སྟོན་ཁང་། སྡོད་ཁང་མེད་པའི་དཀའ་ངལ་ཅན། གྲངས་ཉུང་ཚོང་ལས་གོང་འཕེལ་སོགས་ཀྱི་ཐོག་ལས་དོན་བྱེད་པའི་གཞུང་འབྲེལ་མིན་པའི་སྡེ་ཚན་ཁག་གཞན་དྲུག་མེད་པ་བཟོ་དགོས་པ་བརྗོད་ཡོད། བཀའ་རྒྱ་དེའི་ནང་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ལ་ཁྲིམས་མཐུན་མ་ཡིན་པའི་སྒྲིག་འཛུགས་ཞེས་ངོས་འཛིན་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཁྲིམས་བཟོའི་བཀའ་ལུང་དང་མཐུན་པའི་ཐོག་བཙུགས་པ་ཞིག་ཡིན་པ་དང་། དེའི་གོ་དོན་ནི་ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་རྒྱང་སྲིང་ཁྲིམས་ཡིག་དགོངས་དོན་ལྟར་ཁྲིམས་མཐུན་གཏན་འབེབས་བྱས་པའི་སྒྲིག་འཛུགས་ཤིག་ཆགས་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་ལ་རེས་གཟའ་སྤེན་པའི་ཉིན་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱི་དམིགས་བསལ་སློབ་སྟོན་པའི་མཚན་གནས་པ་ཁེ་རི་ལེ་ཁི་ཡིས་སྲིད་སྐྱོང་སྤྱི་ཁྱབ་ལས་ཚབ་ཀྱིས་སློབ་སྟོན་པ་དྲིས་པ་དང་། འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱིས་བཀོད་འདོམས་འོག་སྒྲིག་འཛུགས་དེའི་འོག་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གཞུང་གི་མ་དངུལ་རྣམས་མཚམས་འཇོག་བྱ་རྒྱུ་དང་། ཕྱག་བྲིས་དེའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ངེས་གཏན་མགྲོན་གཏོང་མ་བྱས་པའི་མ་དངུལ་རྣམས་གང་མགྱོགས་ཕྱིར་སློག་དགོས་པའི་ལས་འགན་ཡོད་ཅེས་དང་། ཉིན་གྲངས་30་འི་ནང་ཚུན་ལ་ཞུ་གཏུག་བྱས་ཆོག་ཅེས་གསལ་ཡོད་པ་རེད། ལས་དོན་རྣམས་ནམ་ཞིག་དང་ཇི་ལྟར་མཚམས་འཇོག་བྱེད་ཀྱི་ཡོད་མེད་གསལ་ཁ་བྱུང་མེད་ཀྱང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཞུང་གི་རོགས་དངུལ་ཁོ་ནར་བརྟེན་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་པེ་ཧྥང་གིས་རླུང་འཕྲིན་ལས་ཁུངས་ཀྱི་ངོས་ནས་གཞུང་གི་བཀའ་རྒྱ་དེར་གདོང་ལེན་བྱ་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པ་རེད། པེ་ཧྥང་གིས་གསལ་བསྒྲགས་དེའི་ནང་བརྗོད་དོན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་མཚམས་འཇོག་བྱས་པ་དེ་ནི། གསར་འགྱུར་སྨྱན་སྦྱོར་དང་འབྲེལ་བའི་ཁོར་ཡུག་ཁྲོད་རྒྱ་ནག་དམར་ཤོག་ཚོགས་པ་ཐེ་བའི་ཤུགས་རྐྱེན་ཅན་ཚོར་སྟངས་འཛིན་མེད་པར་འདོད་མོས་བྱེད་མཁན་གྱི་སྲིད་དབང་སྒེར་འཛིན་པ་དང་དྲག་པོའི་དབང་འཛིན་པ་རྣམས་ལ་བྱ་དགའ་ཞིག་རེད་ཅེས་དང་། དེ་རིང་གི་བརྡ་ཐོའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲང་བདེན་གྱི་གནས་ཚུལ་ལ་གཟའ་འཁོར་གཅིག་གི་ནང་གསན་གཟིགས་གནང་མཁན་གྱི་མི་གྲངས་ས་ཡ་60་ཙམ་ཡོད་པ་ཚོས་གནས་ཚུལ་དེ་དག་ལ་ལྟ་ཀློག་བྱེད་པའི་ཐོབ་ཐང་འཕྲོག་པ་ཞིག་ཏུ་གྱུར་བར་མ་ཟད། ང་ཚོས་རང་ཉིད་ཀྱི་མཐུན་རྐྱེན་སྦྱར་ཏེ་ཨ་མི་རི་ཀའི་དགྲ་བོ་ཚོར་ཁེ་ཕན་སྤྲོད་ཀྱི་ཡོད་པ་རེད་ཅེས་གསུངས་ཡོད་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་ཡིག་གཏན་འབེབས་ཀྱིས་མ་དངུལ་སྤྲོད་པའི་རྩོམ་སྒྲིག་རང་དབང་ལྡན་པའི་གསར་འགྱུར་སྨྱན་སྦྱོར་ཞིག་ཡིན་པ་དང་། དེ་ཡང་1996་ལོར་ཐོག་མར་རྒྱ་སྐད་ཐོག་ནས་རྒྱང་སྲིང་གི་ལས་རིམ་འགོ་བཙུགས་ཤིང་། དེ་ནས་ལོ་ཤས་ནང་སྐད་ཡིག་སྡེ་ཚན་དགུ་རུ་རྒྱ་བསྐྱེད་ཡོད་ལ། སྐད་ཡིག་དེ་དག་ནི་བོད་སྐད་དང་། ཁན་ཏོ་ནིས། ཡུ་གུར། ཁོ་རི་ཡ། ཁམ་བོ་ཌི་ཡ། ཝེ་ཐི་ནམ། འབར་མ། ལའོ་སི་བཅས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ནི་རླུང་འཕྲིན་དང་བརྙན་འཕྲིན། སྤྱི་ཚོགས་དྲ་རྒྱ་དང་དྲ་ཐོག་བཅས་བརྒྱུད་ནས་གསར་འགྱུར་རང་དབང་མེད་པའམ་རང་དབང་ཧ་ཅང་ཉུང་བའི་རྒྱལ་ཁབ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་དེ་དག་ལ་འཁྱོག་བརྗོད་ཕྱོགས་ལྷུང་དང་ཚིག་གསལ་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་ཡང་ཡང་བྱེད་མཁན་གྱི་གནས་ཚུལ་འབྱུང་ཁུངས་གཅིག་པུ་དེ་ཡང་ཆགས་ཡོད་པ་རེད། གང་ལ་ཞེ་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་དང་བྱང་ཀོ་རི་ཡ། ཤར་ཏུར་ཀི་སི་ཐན་ལྟ་བུའི་ཕྱི་ལ་བཀག་སྡོམ་ཧ་ཅང་ཆེ་བའི་རྒྱལ་ཁབ་དང་ས་ཁུལ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པས། དེའི་དབྱིན་ཡིག་ཏུ་ཕབ་བསྒྱུར་བྱས་པ་རྣམས་ས་ཁུལ་དེ་དག་མང་བོ་ཞིག་གི་གནས་ཚུལ་ཐོབ་སའི་འབྱུང་ཁུངས་གཙོ་བོ་དེ་ཡང་ཆགས་ཀྱི་ཡོད། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱིས་སྐད་ཡིག་60་ཐམ་པ་ལྷག་ལ་བཀོལ་སྤྱོད་བྱེད་མཁན་གྱི་བརྡ་འཕྲིན་སྨྱན་སྦྱོར་ཁག་ལ་ལྟ་སྐྱོང་བྱེད་ཀྱི་ཡོད་པ་དང་། དེའི་རླུང་འཕྲིན་གསན་གཟིགས་གནང་མཁན་འབུམ་ཕྲག་མང་བོར་འབྲེལ་བ་མཐུད་ཀྱི་ཡོད་ལ། དེའི་ནང་ཡོ་རོབ་རང་དབང་རླུང་འཕྲིན་ཁང་དང་གོ་ཡང་རླུང་འཕྲིན་ཁང་བཅས་ཚུད་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གྱི་གསལ་བསྒྲགས་བྱས་པ་ལྟར་ན། དེ་དག་གི་རོགས་དངུལ་ཡང་མཚམས་འཇོག་བྱས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཁུ་པ་རླུང་འཕྲིན་ཁང་གི་ལས་ཁུངས་གཉིས་ནི་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་དེ་དག་གི་ལས་བྱེད་ཡོངས་རྫོགས་གླ་ཕོགས་ཐོབ་པའི་གནས་སྟངས་འོག་གུང་སེང་བཏང་ཡོད་པ་རེད། ཨ་རི་རླུང་འཕྲིན་ཁང་གི་འགན་འཛིན་མེ་ཁོ་གིས་ངོ་དེབ་དྲ་ཐོག་ཏུ་བཀོད་པའི་འཕྲིན་ཡིག་ནང་དུ། ངས་དེ་རིང་ཞོགས་པར་ཤེས་རྟོགས་བྱུང་བར། ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཧ་ལམ་ཡོངས་རྫོགས་གསར་འགོད་པ་དང་ལས་རིམ་བཀོད་སྒྲིག་པ། རྒྱབ་སྐྱོར་ལས་བྱེད་པ་བཅས་མི་གྲངས་1300་ལྷག་དེ་རིང་འཛིན་སྐྱོང་གི་དགོངས་ཞུ་ཐོག་བཞག་ཡོད། ང་རང་ཡང་དེ་མཚུངས་ཡིན་ཞེས་སྤེལ་འདུག། གསར་འགོད་པ་སྲུང་སྐྱོབ་ཚོགས་ཆུང་གི་ལས་རིམ་འགན་འཛིན་ཁར་ལོ་སི་ཡིས་ཨ་རིའི་གྲོས་ཚོགས་ལ་གསར་འགྱུར་ལ་དམ་དྲག་བྱེད་པའི་རྒྱལ་ཁབ་ཁག་ནང་ཚགས་ཚུད་བཀག་སྡོམ་མེད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ལ་མ་དངུལ་བསྐྱར་གསོ་དགོས་པའི་འབོད་སྐུལ་བྱས་འདུག། ཁོང་གིས་གསལ་བསྒྲགས་དེའི་ནང་གྲོས་ཚོགས་ཀྱིས་མ་དངུལ་གནང་སྟེ་འཛམ་གླིང་ཁྱོན་ཡོངས་ཀྱི་གཅིག་སྡུད་དབང་འཛིན་སྲིད་གཞུང་གི་ལྟ་ཚུལ་དྲིལ་བསྒྲགས་གདོང་ལེན་བྱེད་མཁན་གྱི་རང་དབང་ལྡན་པའི་གསར་འགོད་རིག་པར་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་དེ་ཨ་རིའི་ཕོ་བྲང་དཀར་པོས་མེད་པ་བཟོ་ཐབས་བྱེད་པ་ནི་ཧ་ལས་དགོས་པ་ཟིག་རེད་ཅེས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་གཅོག་འཕྲི་བྱས་པ་དེས་རྒྱ་ནག་ལ་གདོང་ལེན་བྱེད་པའི་ཨ་རིའི་གཞུང་གི་ནུས་པར་དམིགས་བཀར་ཤུགས་རྐྱེན་ཐེབས་སྲིད་པར་རྒྱ་ནག་ལ་ལྟ་ཞིབ་བྱེད་པ་པོ་ཚོས་ཉེན་བརྡ་བརྒྱབ་ཡོད་པ་རེད། དེ་ཡང་ཁ་ལི་ཧྥོར་ཉི་ཡའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་སྦེ་ར་ཡིས་ཨེག་སི་སྤྱི་ཚོགས་དྲ་རྒྱའི་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱུན་མི་ཆད་པའི་འཁྱོག་བཤད་དྲིལ་བསྒྲགས་ལ་གདོང་ལེན་དང་མང་ཚོགས་ལ་བདེན་པ་དང་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་བྱེད་པའི་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་པའི་གལ་ཆེའི་ནུས་པ་བཏོན་ཡོད་ཅེས་བཀོད་ཡོད་པ་དང་། ད་དུང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་དང་མཉམ་དུ་འཕྲད་པའི་ཨ་མེ་རི་ཀའི་སྟོབས་ཆེན་རྒྱལ་ཁབ་བར་གྱི་འགྲན་རྩོད་ཀྱི་ཁྲོད་ཨ་རིའི་དམངས་གཙོའི་རིན་ཐང་ལ་རྒྱབ་སྐྱོར་དང་ཡུ་གུར་མི་རིགས་དམར་གསོད་དང་རྒྱ་ནག་གཞུང་གི་ཕྱི་རྒྱལ་ཁག་ཏུ་ལྐོག་འགྱུར་གྱི་ལས་དོན་ལྟ་བུའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་སྐྱོ་བོ་ཁག་ཐེར་འདོན་བྱེད་ཀྱི་ཡོད་ཅེས་བཀོད་འདུག། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདིའི་ནང་སྤྱི་ལོ་2005་ལོའི་ཟླ་3་པའི་ཚེས་9་ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལམ་རིམ་གྱི་གསུང་ཆོས་ཉིན་14་པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་རེ་བཞི་བ་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་མཚམས་སྦྱོར་ཞུས་པར་གསན་རོགས་གནང་། ང་ཚོ་ལ་ཡོངས་སུ་གྲགས་པའི་སྔགས་ཞེས་པ་དེ་ནི། ལེགས་སྦྱར་གྱི་སྐད་དུ། མན་ཏྲ་ཞེས་འབོད་པ་དེ་ལས་བྱུང་བ་ཞིག་ཡིན་ལ། དེ་ཡི་གོ་དོན་ངོ་མ་ནི། ཡིད་སྐྱོབ་པ་ཞེས་པའི་དོན་དུ་འཇུག་གི་ཡོད་ཅིང་། ང་ཚོས་འདིར་ངེས་པར་དུ་ཤེས་དགོས་པའི་དོན་དག་གལ་འགངས་ཆེ་ཤོས་དེ་ནི། ང་ཚོའི་ཆོས་ཀྱི་སྐད་དོན་ལེགས་སྦྱར་ལ་དྷརྨ་ཞེས་པ་དེ་ཡིན་ཞིང་། དྷརྨ་ནི་འཛིན་པའི་དོན་དུ་འཇུག་ཅིང་། ལོག་པའི་ལམ་ལ་འགྲོ་རུ་མི་འཇུག་པར་འཛིན་པའམ། ལྟ་བ་ངན་པའི་གཡང་ས་ལས་འཛིན་པས་ན་དྷརྨ་ཞེས་འགྲེལ་བཤད་སྐྱོན་གྱི་ཡོད་པ་ལྟར། སྐབས་འདིར་ཡིད་སྐྱོབ་པ་ཞེས་པ་དེ་ལ་ཇི་ལྟར་གོ་བ་བླང་དགོས་པ་དེ་གནད་ཀྱི་དོན་པོ་ཡིན་ལ། མགོན་པོ་མཆོག་ཉིད་ཀྱིས་མདོ་སྔགས་ཀྱི་གཞུང་ཆེན་མང་པོ་ལ་གསན་སྦྱོང་གནང་བ་དང་། ས་དགེ་བཀའ་རྙིང་གི་ལྟ་གྲུབ་གལ་ཆེན་ཡོད་ཚད་ལ་གསན་བསམ་གནང་བའི་མྱོང་བ་གཞིར་བཞག་གིས་སྤྱི་སྡོམ་མཛད་པ་ནི། སྐབས་འདིའི་ཡིད་སྐྱོབ་པ་ཞེས་པ་དེ། གཞན་གཅེས་འཛིན་གྱི་བློ་བསྒོམས་ནས། རང་གི་སེམས་དེ་ཉིད་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་པ་ལྟ་བུ་ལ་གོ་རྒྱུ་མིན་ཞིང་། དེ་བཞིན་དུ། བདག་མེད་རྟོགས་པའི་ཤེས་རབ་བསྒོམས་པའི་སྟོབས་ཀྱིས། རང་གི་ཡིད་དེ་ཉིད་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་པ་ལྟ་བུ་ལ་གོ་རྒྱུ་ཡང་མིན་པར། ནམ་ཞར་རྒྱུན་གཏན་ནས་རང་ཅག་ལ་དམ་པའི་ཆོས་སྐད་དུ། ཐ་མལ་པའི་སྣང་ཞེན་ནམ། འཇིག་རྟེན་འདིའི་ཐོག་གི་མིའི་རིགས་ཕལ་ཆེར་ལ། ཉི་མ་དང་དུས་ཚོད་རེ་རེ་བཞིན། སེམས་ཚོར་མྱོང་རྟོགས་མང་དག་ཅིག་འབྱུང་གི་ཡོད་པ་ནི། དཔེར་ན་དམ་པའི་ཆོས་སྐད་དུ། སངས་རྒྱས་དང་སེམས་ཅན། ཟག་བཅས་དང་ཟག་མེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ལ་སོགས་པ་དེ་དག་ཐམས་ཅད་ཡོད་པ་ནི། ཁྱོད་དང་ང་། རང་དང་གཞན། རི་ར་བ་ཁང་ཁྱིམ་སོགས། ཕྱི་ནང་གི་སྣོད་བཅུད་ཐམས་ཅད་ལྷམ་མེར་ལྷན་ནེར་ཡོད་པ་དེ་ཡིན་མོད་ཀྱི། ཕར་ཕྱིན་ཐེག་པའི་ལུགས་ལ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་ལ་གཞིགས་ན། འཁོར་འདས་ཀྱི་ཆོས་ཐམས་ཅད་མིང་དང་བརྡ་ལ་བརྟེན་ནས་བཏགས་ཙམ་དུ་བཞེད་པ་དང་། གསང་སྔགས་ཀྱི་སྐབས་འདིར་ཐ་མལ་པའི་སྣང་བ་དང་ཞེན་པ་ཅི་ཞིག་འཆར་ཡོང་གི་ཡོད་པ་དེ་དག་ཤིན་ཏུ་ཕྲ་བ་གཉུག་མའི་འོད་གསལ་དུ་འབོད་པ་ལས་འཕྲོས་ཤིང་། མཐའ་མཇུག་དེ་ཡི་དབྱིངས་སུ་ཐིམ་འགྲོ་བཞིན་ཡོད་པ་དེ་ཡིན་པས། གཉུག་མའི་སྤྲོས་པ་དང་བྱེད་པ་པོ་མེད་པར་རང་བཞིན་གྱིས་སྣང་བ་ལྟ་བུའི་ཁྱད་པར་བྱས་ཏེ། གསང་སྔགས་ཀྱི་བསམ་བློའི་རླབས་ཆེན་ལ་གོ་བ་ཆགས་རྒྱུ་དེ་ཤིན་ཏུ་གལ་ཆེན་ཆགས་ཀྱི་ཡོད། སྔགས་ཟེར་དུས་ཙ་ནས་མན་ཏྲ། མན་ཏྲ་ཟེར་ཡ་དེ་ཡིད་སྐྱོབ་པ་ཟེར་ནས། ཡིད་སྐྱོབ་ཟེར་ཡ་འདི། གཞན་གཅེས་འཛིན་བསྒོམས་ནས་ ད་ཡིད་དེ་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་ཡ་ཟེར་ཡ་དེ་འདྲའི་སྨོན་པ་རེད། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ང་རང་ཚོའི་ཡིད་དེ་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ་དེ་འདྲ་ཞིག་གིས་སྐྱོབ་ཡ་སྐད་ཆ་སྨོན་པ་ཡིན་པ་རེད། འོ་ན་ཡིད་སྐྱོབ་ཟེར་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོའི་ད་བློ་ལ་ཡ་ཐ་མལ་པའི་ད་སྣང་བ་དང་ཐ་མལ་པའི་ཞེན་པ་ཅིག་ད་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་སངས་རྒྱས་དང་སེམས་ཅན་ཡོད་རེད། ཟག་བཅས་ཟག་མེད་ཡོད་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ཐ་མལ་པ་ཟེར་ཡ་ཅིག་ཡོང་གི་རེད་པ་ད། ད་རེད་དེ་ཡིན་ནའི་དེ་རྣམས་ཀྱི་གཞི་རྩའི་ཅིག་ད་སྡོད་ལུགས་རུ་ཟེར་ནས་མི་འདུག་གང་ལྟར་ཟབ་མོ་སྟོང་པ་ཉིད་ཙམ་དུ་མ་ཟད་པའི་ཨ་ནི་སྣང་ཞིང་སྲིད་པའི་གང་ལྟར་ད་འདུས་བྱས་ཀྱི་ཆོས་ཟེར་བ་མི་འགྲོ། འདུས་བྱས་ཀྱི་ཆོས་འདི་གི་དེ་གཏུགས་ཡོང་ན་རྩ་བའི་བྱེད་པ་པོ་རུ་དེ་ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་ཟེར་ཡ་དེ་ལས་ཤར་ཞིང་དེ་ལས་ཨ་ནི་དེ་ཡི་དབྱིངས་སུ་ནུབ་འགྲོ་ཡ་ཅིག་གི་གང་ལྟར་ཡིན་ནི། སྣང་སྲིད་ཀྱི་བའི་ཆོས་འདི་ཡི་ཚང་མ་ལོ། ཆོས་འདི་ས་ལ་ཕལ་ཆེར་འདུས་བྱས་ཆོས་གཙོ་བོ་ཟབ་མོ་འགྲོ། འདུས་བྱས་ཀྱི་ཆོས་འདི་ཡི་དེ། གང་ལས་འཆར་གང་དུ་ནུབ་ཡ་ད་འདི་གཉུག་མའི་འོད་གསལ་ཟེར་ཡ་འདི་སྒང་ལ་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི། གཉུག་མའི་འོད་གསལ་གྱི་ངོས་ནས་གཞལ་བ་ཡིན་ན། ད་དེ་ཐམས་ཅད་ལ་གཉུག་མའི་རོལ་པ། གཉུག་མའི་རང་མདངས། གཉུག་མའི་རང་རྩལ་ཟེར་ཡ་ཅིག་གོ་རྒྱུ་ཅིག་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ད་གཉུག་མའི་རང་བཞིན་ཡིན་པ་ཅིག་ད་ཕར་སྒྲུབ་ཡག་གི་ཆ་རྐྱེན་རུ་གཅིག་ལ་ཡ་ད་ཨེ་ནི་ད་གསང་སྔགས་ལས་དང་པོ་པའི་སྐབས་ནས་གསང་སྔགས་ཐུན་མོང་གི་ལམ་གྱི་སྐབས་ནས་འོ་ད་གང་སྣང་ཨ་ནི་སྟོང་པ་སྟོང་པ་ལྷ་ཡི་རྣམ་རོལ་ལ་ལྟ་ཡག་ཅིག་ད་གསུངས་པ་ཡིན་པ་རེད། དེ་ཡིས་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོངས་དག་ཞི་དང་རྣམ་པར་མཐུན་པའི་ལམ་སྒོམ་ཡག་གཅིག་དང་གཙོ་བོ་གཙོ་བོ་ཨ་ནི་གཟུགས་སྐུ་འགྲུབ་ཡག་གི་མཚན་དཔེ་མཚན་དཔེ་ཡོད་དེ་ངས་རླུང་སེམས་ཙམ་གྱི་བདག་ཉིད་ཀྱི་གཟུགས་སྐུ་དེ་འགྲུབ་ཡག་དང་། དེའི་དུས་ཉིད་ན་ཨ་ནི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་གཉུག་མའི་རང་གཉུག་མའི་ཡེ་ཤེས་གང་ལྟར་རྣམ་པར་མི་རྟོག་པའི་གང་ཟག་པའི་གཉིས་སྣང་གི་སྤྲོས་པ་ནུབ་ནས་ཨ་ནི། རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་དེ་འདྲ་ཅིག་རྟེན་དང་བརྟེན་པར་དུས་གཅིག་ཏུ་ངོ་བོ་གཅིག་ཏུ་ཚོགས་བསྡད་ཡ་ད་འདི་སྒྲུབ་ཡག་གི་དོན་དག་ལ་ཡ་ད་ནས་ང་རང་ཚོ་ད་ལྷ་སྐུ་སྒོམ་ཡག་དེ་རྒྱུད་སྡེ་བཞི་ཀའི་སྐབས་ལ་གསུང་ཡག་གི་ད་ཐུན་མོང་གི་སྔགས་ཀྱི་ལམ་ཁ་ཐུག་ལ་གསུང་ཡག་དེ་དེ་འདྲ་ཡིན་པ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གསང་སྔགས་ཀྱི་རྒྱུད་སྡེ་བཞི་ཀའི་ནང་དུ་ལྷ་སྐུ་སྒོམ་ཚུལ་གསུང་གི་ཡོད་པ་དེའི་མཐར་ཐུག་གི་དམིགས་ཡུལ་དེ་ནི། གསང་སྔགས་ཀྱི་ཆོས་སྐད་དུ་གཉུག་མའི་ཡེ་ཤེས་སུ་འབོད་པ་སྟེ། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་སྟེ། གཉིས་སྣང་གི་སྤྲོས་པ་མཐའ་དག་ཡོངས་སུ་ནུབ་ནས། རྟེན་དང་བརྟེན་པར་དུས་གཅིག་ཏུ་ངོ་བོ་གཅིག་ཏུ་ཚོགས་པ་དེ་ཉིད་འགྲུབ་པའི་ཕྱིར་དུ། ལས་དང་པོ་བའི་དུས་ནས་ལྷ་སྐུ་སྒོམ་ཚུལ་བསྟན་ཡོད་པ་དེ་ཡིན། དེ་ཡང་། ལྷ་སྐུའི་སྣང་བ་ཆེད་དུ་མངགས་ནས་གསལ་བཏབ་པའི་སྟོབས་ཀྱིས། ཐ་མལ་པའི་སྣང་བ་འགག་འགྲོ་བཞིན་ཡོད་པ་དེ་ཡིན་པས། དེ་ཉིད་རྒྱུན་བསྐྱངས་ཏེ། དུས་ཡུན་རིང་པོར་སྒོམ་ཐུབ་ན། དེ་ཡི་ཤུགས་ཀྱིས་དབང་པོའི་ཤེས་པ་རྣམས་ཉམས་པར་གྱུར་ནས། ཡིད་ལུས་ལ་སྣང་བ་དེ་ཉིད་མ་གཏོགས། དབང་ཤེས་ལ་སྣང་བ་དེ་རིགས་ལ་ནུས་པ་མེད་པ་ཆགས་འགྲོ་གི་ཡོད། དེ་ཡང་ཐོག་མའི་དུས་སུ་ལྷ་སྐུ་ལ་གསལ་བཏབ་ནས་བསྒོམ་པ་ལྟ་བུའི་དབང་ཤེས་ཀྱི་ནུས་པ་འགག་མི་ཐུབ་ཀྱང་། ཡེ་ཤེས་ཀྱིས་གསལ་བཏབ་ནས་བསྒོམ་པའི་ཤུགས་རྒྱས་པའི་སྟོབས་ཀྱིས་དབང་ཤེས་ཀྱི་སྣང་བ་འགག་གི་ཡོད་པ་དེ་ཡིན་ལ། ཐུན་མོང་གི་ཞི་གནས་སྒྲུབ་པའི་སྐབས་སུ་ཡང་དེ་དང་ཆ་འདྲ་བ་ཞིག་འབྱུང་གི་ཡོད་པ་དེ་ཡིན། དེ་ཡང་མགོན་པོ་མཆོག་གིས་གསང་སྔགས་ཞེས་པའི་གོ་དོན་དེ་ཡང་ཡོངས་གྲགས་མ་ཡིན་པར་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་པའི་རྒྱུ་མཚན་གྱིས་གསང་བ་ཞེས་པའི་ཐ་སྙད་བཏགས་པ་དང་། སྔགས་ཀྱི་གོ་དོན་ནི་ཡིད་སྤྱོད་པ་ལ་འཇུག་ཚུལ་གོང་དུ་བཤད་ཟིན་པ་དེ་ཡིན་པས། ཐ་མལ་གྱི་སྣང་ཞེན་ལས་སྐྱོབ་པར་བྱེད་པ་དེ་ཉིད་གསང་སྔགས་ཀྱི་ངོ་བོ་ཆགས་ཀྱི་ཡོད། ཡིན་ན་ཡང་། ང་ཚོས་དོ་སྣང་བྱ་དགོས་པ་ཞིག་ནི། རྒྱ་གར་གྱི་ཕྱི་རོལ་མུ་སྟེགས་པ་ལ་ཡང་གསང་སྔགས་དར་སྲོལ་ཆེན་པོ་ཡོད་པ་ཡིན་པས། ཁོང་ཚོས་གསང་སྔགས་ཀྱི་དོན་ཇི་ལྟར་འགྲེལ་གྱིན་ཡོད་པ་དང་། དཔེར་ན་རང་ཅག་ལ་གྲགས་ཤིན་ཏུ་ཆེ་བའི་ཨོཾ་ལྟ་བུ་ལ་མཚོན་ན། ཕྱི་རོལ་མུ་སྟེགས་པའི་ཆོས་སྐད་དུ་ཨོཾ་རིང་པོ་སོགས་ཤིན་ཏུ་གལ་འགངས་ཆེ་བའི་གོ་གནས་བཟུང་ཡོད་པའི་སྟབས་ཀྱིས། ཕྱི་ནང་གཉིས་ཀྱི་གསང་སྔགས་ལ་ཁྱད་པར་ཅི་ཞིག་ཡོད་མེད་ཀྱང་ཤེས་གལ་ཆེ་བ་ཞིག་ཡིན་ཏེ། དཔེར་ན་ཨོཾ་དང་ཨཱཿཧཱུྃ་ལྟ་བུ་ལ་མཚོན་ན། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་པ་དང་། སྒྲུབ་པ་པོ་ཡི་ལུས་ངག་ཡིད་གསུམ་ལ་སྦྱར་བ་ལ་སོགས་པ་ སྣ་ཚོགས་ཤིག་འབྱུང་གི་ཡོད་པ་ལྟར། ཕྱི་རོལ་མུ་སྟེགས་པ་ཡང་དེ་མཚུངས་ཀྱི་འགྲེལ་བཤད་དང་། མཚོན་དོན་སྣ་ཚོགས་པ་ཞིག་ཡོད་འདུག་པ་དངོས་ཡོད་གནས་ཚུལ་ཡིན། མགོན་པོ་མཆོག་གིས་ཨོཾ་ལ་སོགས་པ་སྔགས་ཀྱི་ཡི་གེ་དེ་དག་དང་། ལྷ་ཡི་ཕྱག་རྒྱ་དང་སྟངས་སྟབས་སྣ་ཚོགས་པ། དཀྱིལ་འཁོར་རྒྱུད་སྡེ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཀྱང་། དགེ་བ་ཁྱད་པར་ཅན་རེ་མཚོན་པ་དང་འབྲེལ་ནས་ཡོད་པ་དེ་ཡིན་ལ། དེ་དག་ཐམས་ཅད་ཀྱི་དགེ་བ་ཕྱོགས་གཅིག་ཏུ་དྲིལ་ན། འབྲས་དུས་ཀྱི་སངས་རྒྱས་ཀྱི་སྐུ་ཐུགས་དབྱེར་མེད་པའི་བདག་ཉིད་ཅན་གྱི་གསང་བ་གསུམ་མངོན་དུ་བྱེད་པ་ལ། རྒྱུ་དུས་སམ། ལམ་གྱི་དུས་ནས་ཉེར་ལེན་གྱི་རྒྱུ། སྐུ་ཐུགས་དབྱེར་མེད་པ་ཞིག་བསྒྲུབ་རྒྱུ་དེ་ནི། འདུས་བྱས་ཀྱི་ཆོས་ཐམས་ཅད་ལ་མེད་ཐབས་བྲལ་བ་ཞིག་ཡིན། གནད་འགག་འདི་འདྲའི་ཐོག་ནས་གསང་སྔགས་ཀྱི་ཟབ་ཁྱད་མཚོན་གྱི་ཡོད་ལ། ལྷ་སྐུ་བསྒོམ་པ་དང་གཏུམ་མོ་བསྒོམ་པ། འཕོ་བ་གྲོང་འཇུག་ལྟ་བུའི་རིགས་དེ་དག་ཀྱང་ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་པ་ཡིན་པས། རང་ཅག་གིས་ཐབས་བྱང་ཆུབ་ཀྱི་སེམས་དང་། ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྲོག་སྙིང་དུ་བྱས་པ་ཞིག་གཞན་ལ་ཡོད་མི་སྲིད་པས། དེ་ནི་ནང་པའི་མདོ་སྔགས་གཉིས་ཀྱི་ཁྱད་ཆོས་གཙོ་བོ་དེ་ཆགས་དགོས་པ་དེ་ཡིན། ད་དེ་འདྲ་ཡིན་པ་ཡིན་དུས་ད་གསང་སྔགས་ཀྱི་ཁྱད་ཆོས་རུ་བ་ད་བྱས་ཙང་ཀ་འོ་ཡིད་ངོ་ལ་ལྷ་སྐུར་བུ་གས་ད་ལྷ་སྐུའི་སྣང་བ་ཡང་ཆེད་དུ་གཉེར་ནས་གསལ་བཏབ་ནས་དེས་ཨེ་ནི་ཐ་མལ་པའི་སྣང་བ་དེ་འགག་འགྲོ་ཡ་ཅིག་དབང་པོའི་ཤེས་པ་ལ་ཐ་མལ་པའི་སྣང་བ་འགག་གི་ཡོད་མ་རེད་དེ། ཡིན་ནའི་ཡིད་བློ་ལ་ཡང་ཐ་མལ་གྱི་སྣང་བ་དེ་ཨེ་ནི་ཕར་འགག་འགྲོ་ཡ་ཅིག་དང་། ད་དེ་ལ་ཕར་ཨེ་ནི་ཡུན་ཕར་རིང་པོ་གནས་ཐུབ་པ་བྱུང་ན། ཨེ་ནི་གང་ཟག་སུ་ནས་དབང་པོའི་ཤེས་པའི་དེ་མ་ཐག་རྐྱེན་གྱི་ནུས་པ་ཉམས་བྱས། ཨེ་ནི་ཡིད་ངོ་ལ་ཤར་བསྡད་པ་དེ་རྐྱང་རྐྱང་མ་གཏོགས་དབང་པོའི་ཤེས་པའི་ད་ག་ཚོད་ཀྱི་ཕ་གིའི་ད་ཕན་ནུས་རུ་མེད་བསྡད་པ་ཅིག་ཨེ་ནི་ཡོང་ཡ་ཡོད་པ་རེད། ཐུན་མོང་གི་ཞི་གནས་སྒྲུབ་པའི་ཁ་ཐུག་ལས་དེ་འདྲ་ཡོང་གི་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་དེ། གང་ལྟར་སྔགས་ཀྱི་ཟབ་ཁྱད་དེ་གསང་སྔགས་ཟེར་ཏེ་གསང་ཞིང་སྦས་པས་སྒྲུབ་ཡ། ཨ་ནི་ཁོ་རང་གི་ལམ་གྱི་ངོ་བོ་རུ་དེ་ཨ་ནི་ཐ་མལ་པའི་སྣང་ཞེན་ལས་ད་ག་སོགས་རུ་ཕ་གིའི་ཡིད་སྐྱོབ་པར་བྱེད་ཡ་དེ་འདྲ་ཞིག་ལ་གསང་སྔགས་ཟེར་ལབ་པ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་མུ་སྟེགས་པའི་ལའི་མན་ཏྲ་ཡོད་རེད། དེའི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན་ཡང་ཟུར་དུ་ཕར་འགྲེལ་བཤད་རྒྱག་རྒྱུ་རེད། དཔེར་ན་སྔགས་ཀྱི་གཞུང་ནང་ལོགས་ལ་ཨོཾ་ཟེར་ཡག་གི་ཡི་གེ་དེ་མུ་སྟེགས་པའི་ཡང་ག་རེ་ཚངས་པའི་ས་བོན་རེད་པས་ག་རེ་གཅིག་བྱས་བྱས་ཡང་ཞིབ་པོ་ཞིག་གི་འགྲེལ་བཤད་རྒྱག་ཡ་ཡོད་པ་རེད། སངས་རྒྱས་པས་ཡང་དེ་མིན་པ་ཞིག་གི་འགྲེལ་བཤད་སྐྱོན་ཡ་ཡོང་གི་ཡོད་རེད། སངས་རྒྱས་པའི་གཞུང་ནང་ལ་ཆ་བཞག་ནས་ཨོཾ་ཟེར་ཡ་དེ་གི་གང་ལྟར་ཡིན་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་ཡ། སྒྲུབ་པ་པོའི་ལུས་ངག་ཡིད་གསུམ་མཚོན་ཡ། ཡང་ཅིག་དེ་མིན་པའི་ད་བཤད་པ་འདྲ་མི་འདྲ་མང་པོ་ད་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་ཚོའི་གྲས་དེ་དགོས་པ་ཁྱད་པར་ཅན་ཞིག་ཕ་གིའི་མཚོན་ཡ་ལ་ཡ་ཨ་ནི་སྔགས་དང་ལྷ་ཡི་རྣམ་འགྱུར་དང་ཨ་ནི་དཀྱིལ་འཁོར་རྒྱས་བསྡུས་དང་ད་འོ་དེ་ཚོའི་གྲས་དེ་དགོས་པ་ཁྱད་པར་ཅན་རེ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 ་མཚོན་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་དཀྱིལ་འཁོར་གྱི་རྣམ་པ་འདྲ་མི་འདྲ་དང་རྣམ་འགྱུར་འདྲ་མི་འདྲ་ད་དེ་ཡིན་ཡོང་ཡིན་པ་རེད། ད་དེ་ཐམས་ཅད་ཀྱི་སྙིང་པོར་ཁོ་ཨ་འདི་ཞུས་པ་ནང་བཞིན་བྱས་ནས་འབྲས་བུ་སངས་རྒྱས་ཀྱི་སའི་སྐུ་དང་ཐུགས་གཉིས་པོ་དེ་ཨ་ནི་སྐུ་ཐུགས་དབྱེར་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་འབྲས་བུ་སངས་རྒྱས་ཀྱི་སའི་སྐུ་ཐུགས་དབྱེར་མི་ཕྱེད་པའི་བདག་ཉིད་ཅན་གྱི་དེ་འདྲ་འདྲ་བའི་ད་ག་ཤོག་རེ་ཕ་གིའི་གསང་བ་གསུམ་མངོན་དུ་བྱེད་པ་ལ་ཡ། ལམ་གྱི་དུས་ནས་ཨ་ནི་སྐུ་ཐུགས་དབྱེར་མེད་པ་ཅིག་ཉེར་ལེན་གྱི་རིགས་འདྲའི་རྒྱུ་ཅིག་ད་མ་ཕྱིན་ན་ཨ་ནི་ཁོ་འདུས་བྱས་ཡིན་དུས་ཙང་ནས་ཁོ་རིགས་མཐུན་པའི་རྒྱུ་ཅིག་ཏུ་བརྟེན་ནས་དེ་དང་མཐུན་པའི་འབྲས་བུ་ཅིག་ཁོ་ད་ཡོང་བསྡད་ཡ་ཁོ་ད་དངོས་པོའི་ཆོས་ཉིད་ཡིན་པ་རེད། དངོས་པོའི་གཤིས་ལུགས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གསང་སྔགས་ཀྱི་ཟེར་ཡ་དེ་གསུངས་བསྡད་ཡ་དེ་ད་གསང་སྔགས་ཀྱི་ཟབ་ཁྱད་རེད་པོ་དེའི་ཐོག་ནས་ཡོང་གི་ཡོད་པ་རེད། འོ་ད་དེ་ལྟར་ཨེ་ནི་ཐ་མལ་པའི་སྣང་བ་འགོག་ཡ་ཟེར་མཁན་དེ་ད་ཡིད་ངོ་ལ་ཡ་ཨེ་ནི་ལྷ་ཡི་རྣམ་པ་ཤར་བ་ཙམ་ཕལ་ཆེར་མུ་སྟེགས་པའི་གཞུང་ལ་ཕལ་ཆེར་ཡོད་རེད། མུ་སྟེགས་པའི་ལྷ་སྒོམ་མཁན་ཚོ་ཕལ་ཆེར་ཡོད་མདོག་ཁ་པོ་རེད། མུ་སྟེགས་པའི་གཏུམ་མོ་སྒོམ་ཡ་ཡོད་པ་རེད། མུ་སྟེགས་པའི་ངས་ཨ་ད་མུ་སྟེགས་པ་གཅིག་སྐད་ཆ་བྱུང་ཡིན་ནི། མུ་སྟེགས་པའི་སྔགས་པ་གཅིག་སྐད་ཆ་བྱུང་ཡིན་ནི་ཕལ་ཆེར་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ཡ་ཨེ་ནི་གྲོང་འཇུག་བྱེད་ཡ་ཡོད་པ་དེ་འདྲ་གཅིག་བཤད་མཁན་བྱུང་། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ལགས།